དེ་རིང་ཁ་སང་དགེ་བཤེས་ཤག་ཤག་དེ་འདྲའི་མང་པོ་ཅིག་འགྲོ་ས་མ་རག་པ་བྱས། ད་ཨ་མི་རི་ཀ་ག་དུས་ཐར་ཡོང་ཟེར་མཁན་བཟོ་འདྲ་བྱས་བསྡད་མཁན་དེ་འདྲ་ཡོང་གི་འདུག་ག་ཡང་། ད་ལྟ་ང་ཚོ་ཅིག་དགེ་ལུགས་དགོན་པ་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ག་ཚོད་ཅིག་འདུག་ག་ཅིག་དེ་ཚོའི་གྲས་ལ་ཡ་ཨེ་ནི་ཅིག་དཔེ་ཆ་ཀློག་ཤེས་མཁན་དེ་འདྲས་དེ་བཏང་བྱས། དེ་ཚོས་ཨེ་ནི་འགན་ཁུར་དེ་ཚེས་བཟང་དུས་བཟང་མི་མང་ཡོང་པའི་ཁ་ཐུག་ལ་ཡ་ནང་ཆོས་ངོ་སྤྲོད་བྱེད་ཡ། སློབ་ཁྲིད་བྱེད་ཡ། ཨ་ནི་ག་ལེ་ག་ལེ་མི་མང་ནང་ནས་དོ་སྣང་རོགས་དགའ་རོགས་སླེབས། ལྷག་དོན་དུ་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་སློབ་གྲྭ་ཐོན་པ་དེ་ཚོའི་གྲས་ཀྱིས་གཞི་ནས་ཨ་ནི་སློབ་ཁྲིད་བྱས་ནས་འགྲེལ་བཤད་བརྒྱབ་ན་དོ་སྣང་བྱེད་ཀྱི་རེད་བ། རེད་བ། སྤོ་རྨོ་ཚོ་ད་ལྟ་དུས་ཚོད་ཡོད་རེད་བཟོ་འདྲ་བྱེད། སྤོ་རྨོ་ལ་ཞེད་སྣང་དགོས་བསྡད་ན་ཡག་ཤོས་རེད། ད་ཁྱོད་རང་དེ་དཔེ་མཆོད་འབུལ་ཡག་པོ་ཞུས། པད་ཤག་ཡག་པོ་ཕུལ། གཞན་ཉ་ལག་འགྲོ་གི་རེད་ད་ཟེར་ལབ་ན། ཨོ་ཙི། ད་རྒན་ལགས་དེ་གསུང་གི་ཟེར་ནས་སྤོ་རྨོ་ཚོ་དགའ་པོ་ཞེ་དྲག་བྱེད་མདོག་ཁ་པོ་རེད། དེ་གཞོན་སྐྱེས་ཚོ་འགྲོ་ས་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སློབ་ཁྲིད་བྱེད་ཐུབ་པ་ཅིག་གིས་དེ་འདི་ཉིན་ཡང་ད་མི་དགེ་རྒྱ་གར་ཤར་ལ་མེད་པས་ག་རེ། དེ་དུས་བློ་གསལ་གླིང་མཁན་པོ་ཡི་གེ་སླེབས་འདུག་བ། ཡིན་པ། ཤིང་སློང་རེད་པས། ཤིང་སློང་མ་རེད། ས་གཞན་དག་དེ་རེད། ཤིང་སློང་རེད་པས། ཤིང་སློང་ཡིན་པ་རེད། རེད་པ། ཤིང་སློང་། དེ་དུས་སྐད་ཆ་བྱུང་བ། ད་དེ་དཀོན་གཉེར་ཅིག་ཡ་ད་ཡོད་བསྡད་པ་དེ། ད་ལྷ་ཁང་ཆུང་ཆུང་ཅིག་རེད། ད་ལྷ་ཁང་ཆུང་ཆུང་དེ་གཞུག་གུ་ཅིག་སློབ་དེབ་འདི་ཏོག་ཙམ་མར་ཡོད་བསྡད་པ་བྱས་བྱས། ཆུང་ཆུང་དེ་ཅིག་སྔོན་ལ་ཅིག་སློབ་གཉེར་ཁང་རོ། བགྲོ་གླེང་བྱེད་ས་རོ། དེ་འདྲས་ཀྱི་བསྟི་གནས་ཆུང་ཆུང་ཞིག་བཟོ་ཐུབ་ན། རིམ་པས་རིམ་པས་ཀྱིས་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་བསྡད་ཀྱི་རེད། ད་གུ་རུ་རིན་པོ་ཆེ་ཏོག་བཤད་འདུག་ག་ད་མོན་ཡེ་བ་ལ་ཡ་ཅིག་དེ་རིང་ཁ་སང་ཅིག་སློབ་གྲྭ་ཐོན་བསྡད་མཁན་གཞོན་སྐྱེས་ནང་ལ་དོ་སྣང་བྱེད་མཁན་ཏོག་ཙམ་མང་དུ་འགྲོ་གི་རེད་བ། ལ་དྭགས་ལ་ཆ་བཞག་ནས་དེང་སང་སློབ་སྦྱོང་ཡོད་བསྡད་མཁན་གཞོན་སྐྱེས་ནང་། ངས་དེ་ལ་དྭགས་ཀྱི་ཞབས་འདྲེན་ཞིག་ཞུས་ག་ཞུ་ཆོག་གི་ཆོག་མ་རེད་རིན་པོ་ཆེ། ངས་རིན་པོ་ཆེ་སྐད་གནང་བ་གནང་རོགས་གནང་། བྱས་ནས། སྔས་མ་ང་ཐོག་མར་ལ་དྭགས་སླེབས་པའི་ཁ་ཐུག་ལ་ཡ། དེང་དུས་སྐུ་ཞབས་བ་ཀུ་ལ་ཡོད་རེད། བྱས་ནས་དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་མཁན་མི་ཚོས་དགོན་པ་ཟེར་དུས་ཙ་ནས། དེ་གུས་ཞབས་དང་ག་པར་ག་པར་ཡོད། ཐག་རིང་པོ་བྱས་བཞག་གི་འདུག་ག་བྱས་ནས་སྐབས་ཅིག་ཁོ་ཚོ་ད་དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་པ་དེ་དུས་མི་ནི་སི་ཊར་གཅིག་ཡོད། དད་པ་ཡོད་རེད་པས། ང་དགའ་པོ་ཞེ་དྲག་ཅིག་རེད། དད་པ་ཡོད་རེད། རེད་དེ་ལ་དྭགས་དགོན་པ་ཚོ་ཞེ་དྲག་རང་གི་ཅིག་དེ་དག་སྣང་འདི་ཡོད་མ་རེད། བྱས་ཙང་འོ་ན་ཁོ་ཚོའི་གྲས་སློབ་སྦྱོང་ཡོད་བསྡད་པ་ཁོ་ཚོའི་གྲས་ང་སློབ་སྦྱོང་ཡོད་བསྡད་པ་ཁོ་རང་ཚོ་ཁ་སང་ཅིག་ང་ཐུག་གི་ཡོད་བྱས་པ་རེད། ཁོ་ཚོ་ཐུག་ཡིན། ཨ་ནི་བླ་མ་བློ་བཟང་འདི་ནང་ལ་ཚང་བསྡད་ཤག་བླ་མ་བློ་བཟང་སོ་པའི་སོར་ཞིག་ནང་ཅིག་ཚང་བསྡད་ཤག་བྱས་ཁོ་ཚོ་དུས་དུས་བ་དེ་འདྲ་འབྱོར་ད། ད་དེ་ནས་ང་ད་ལ་དྭགས་ད་ཚང་མ་སླེབས་ཀྱི་ཡོད་རེད་ཟེར། ཨ་ནི་དངོས་གནས་རང་ལྷག་བསམ་རྣམ་དག་གི་ཐོག་ནས་ད་སངས་རྒྱས་པའི་ཆོས་འདི་སློབ་སྦྱོང་བྱེད་དགོས་རེད། ད་འདུག་ཟིན་ཅིག་འབུལ་དགོས་རེད་བྱས། ཨ་ནི་གལ་ཆེ་ཤོས་གྲྭ་རྒྱུན་ད་སྟོང་ཕྲག་མང་པོ་ཅིག་སྟོང་ཕྲག་ད་ག་ཚོད་སྟོང་ཕྲག་ག་ཚོད་རེད། ལ་དྭགས་བརྒྱུད་ནས་ཕལ་ཆེར་སྟོང་ཕྲག་ཕལ་ཆེར་བཞི་ལྔ་ཡོད་རེད་པ་ད། རེད་པ། ཁྱེད་རང་ལ་དྭགས་རེད། ཟངས་དཀར་རེད། ཁྱེད་རང་ཚོ་མི་ད་གང་ལྟར་མི་སྒོ་མང་གྲྭ་ཚང་ལ་ཡ་དེ་བསྟན་པ་འཛིན་མཁན་རེད། བསྟན་པ་སྒོ་མང་གྲྭ་ཚང་གི་གྲྭ་རྒྱུན་ཉག་ཕྲ་བོ་ཆགས་པའི་ཁ་ཐུག་ལ་ཡ་དངོས་གནས་དྲང་གནས་ཀྱི་བསྟན་པ་འཛིན་མཁན་དེ་འགོ་སྟོད་བསྟན་པ་འཛིན་མཁན་དེ་ལ་དྭགས་ཀྱི་དེ་ཡིན་ད། ཧུར་ཐག་མ་ཐག་བྱས་སོང་། བྱས་ཙང་ཁྱེད་རང་ཚོ་གྲྭ་རྒྱུན་མང་པོ་ཅིག་ཨ་ནི་གྲྭ་ས་ལ་མར་ཡོང་དཔེ་ཆ་བལྟས། ཨ་ནི་ཡར་ལོག་ཡོང་དུས་ཙ་ནས་གདན་ས་ལ་སོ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 ་གདན་གྲྭ་ཚང་མི་སོ་སོ་དགོན་པ་ལ་ཡར་དངོས་གནས་ཅིག་ཕན་ཐོགས་ཡོང་ཐུབ་ཡ། སོ་སོ་དགོན་པ་ལ་ཕན་ཐོགས་བྱས་པ་ཙམ་དུ་མ་ཟད་པའི་མི་མང་ལ་ཡང་ཕན་ཐོགས་ཞེ་དྲག་འདུག་ཟེར་ནས། དེ་ང་ཡི་གེ་ལ་དྭགས་ད་ང་ཚོ་འདི་བྱས་པ་ད། ཧིལ་ཀའུན་སིལ་གྱི་ད་འགོ་ཁྲིད་རུ་གཅིག་ཡོད་པ་ག་རེ་ཟ། རིག་འཛིན་ཅི་ཟེར་བས་ག་ཨོ་དེ་རིག་འཛིན་ཅི་ཟེར་མཁན་དེ་མི་མགོ་སྐོར་དེ། ཨོ་བྱས་ནས་ཨོ་མོ་རང་གིས་གཟིགས་འདུག་ཇོ་རུ་རིག་འཛིན་གྱིས་གཟིགས་འདུག་དེ་ཚིག་འདི་འདིར་ད་རྒྱ་གར་ལྷོ་ཕྱོགས་ནས་ཡར་ཡོང་བསྡད་མཁན་གྱི་ཨ་ནི་དགེ་བཤེས་དེ་ཚོའི་གྲས་ཕན་ཐོགས་པོ་ཞེ་པོ་ཞིག་འདུག་ཅིག་མི་མང་ལ་མར་ཅིག་ནང་ཆོས་ངོ་སྤྲོད་བྱེད་ཡག་གི་མཚོན་པའི་ཅིག་གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཀྱི་ནུས་པ་ཐོན་པ་ཅིག་གི་བྱས་རྗེས་བཞག་ཐུབ་མཁན་བྱས་ནས་ཞེ་པོ་ཡག་པོ་འདུག་ཟེར་ནས་བསྟོད་ར་བཏང་གི། དེ་ཙང་ད་གང་ལྟར་འདི་འདྲས་ཀྱི་ཐོག་ནས་ཨ་ནི་རིམ་པས་རིམ་པས་ཀྱི་ད་ལ་དྭགས་ཨ་ནི་བར་སྐབས་ནས་ད་སློབ་སྦྱོང་ཡོད་བསྡད་པ་ཚོས་ད་ནང་ཆོས་ཅིག་ག་སོགས་རེད་བོད་ཀྱི་སློབ་ཁྲིད་བྱ་ལ་དམིགས་བསལ་གྱི་ད་དོ་སྣང་དང་དེ་བྱས་ནས་ད་ཁྲི་རིན་པོ་ཆེ་ཡི་གེ་ག་དུས་རེད། བཀའ་ཆོས་གནང་པའི་ཁ་ཐུག་ལ་ཡ། ཨ་ནི་ཡིན་པ་ཁྲི་རིན་པོ་ཆེ་བཀའ་ཆོས་གནང་པའི་ཁ་ཐུག་ལ་ཡ། ལས་བྱེད་པ་དེ་ཚོ་གྲས་ཀྱིས་ཁོང་ཚོ་ལས་ཁུངས་ཚང་ནས་མ་གཏོགས་རེད་པ། ལས་ཁུངས་ཚང་ནས་མ་གཏོགས་ད་བཅར་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས། ག་ས་དེ་འདྲ་བྱུང་བ་རེད། ད་རིན་པོ་ཆེ་ཨེ་ནི་གསུང་ཆོས་གནང་ཡ་དེ་ཁོང་ཚོའི་ལས་ཁུངས་གྲོལ་མཚམས་ལ་ཡ་ཨེ་ནི་གསུང་ཆོས་གནང་རོགས་གནང་ཟེར་ནས་དེ་འདྲ་ཞུ་ཡ་བྱུང་བ་རེད་ད། ད་དེར་སྐབས་སུ་དེང་དུས་ཀྱི་ཤེས་ཡོན་ཡོད་པ་དེ་ཚོ་གྲས་ཀྱིས་དོ་སྣང་གསར་པ་སླེབས་བསྡད་ཡ་ཅིག་དེ་འདྲ་བྱུང་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་སློབ་ཁྲིད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྐྱབས་སུ་མཆི་ཟེར་ནས་དལ་བ་རུ་བྱེད་བྱེད་བྱེད་པ་དེ་ད་མི་ཡག་པོ་ཞིག་རེད། ཨ་ནི་སྤོ་བོ་རྨོ་ཚོ་དེ་མ་གཏོགས་བྱེད་ཡ་ཟེར་གང་ཡོད་མ་རེད་ད། ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་ཅིག་ད་སློབ་ཁྲིད་བྱས་ནས་ད་བར་སྐབས་ཨ་འདྲ་ཁམས་ཁུལ་དུ་བ་ལ་ཡིན་ནའི་ཅིག་སྐྱ་བོ་ཕོ་མོ་ཚོས་ཅིག་སློབ་སྦྱོང་བྱེད་ཡ་ལ་ཡ་དོ་སྣང་རོགས་གསར་པ་ཞིག་སླེབས། ཨ་ད་རྒན་མཐུ་སྟོབས་ཀྱིས་བཤད་ཡ་འདུག་ག་ཡིན་པ། དེ་ང་ཚོ་མ་གི་ཕ་ཡུལ་ལ་ཡ་ད་དེར་སྐྱེ་ས་བཙུན་མའི་དགོན་པ་ཚོའི་མཚན་ཉིད་བལྟས། ཨེ་ནི། ཅིག་མཚན་ཉིད་ལ་དོ་སྣང་རོགས་གསར་པ་སླེབས་དུས་ཙང་ནས་ཉེ་འཁོར་ལ་ཡོད་བསྡད་པའི་ས་སྐྱ་རྙིང་མ་བཀའ་བརྒྱུད་དེ་འདྲའི་ཡང་ཅིག་དུས་དུས་ལ་འཇང་དགུན་ཆོས་འདྲ་ཚོགས་པའི་སྐབས་དུ་ལ་རུག་རུག་བྱས་ཡོང་། ཨེ་ནི། སྐྱ་བོ། ཕོ་མོ་ཚོའི་ནང་ལ་ཡིན་ནའི་ད་ཨེ་ནི་ཅིག་ཆོས་སློབ་སྦྱོང་བྱེད་ཡ་ལ་དོ་སྣང་གསར་པ་རེ་སླེབས་བྱས། ད་ལྟ་རྒན་བློ་བཟང་དབང་ཕྱུག་གི་ཡང་སྲིད་ཡོད་པ། རྒན་བློ་བཟང་དབང་ཕྱུག་ཡང་སྲིད། ཁོང་ཟླ་ཉིན་བོད་ལ་ཕྱིན་པ་རེད། བྱས་ཨེ་ཚུར་འཁོར་བྱས་ང་གཉིས་སྐད་ཆ་བྱུང་། ད་བྱས་ནས་ཨེ་ནི་གང་ཚེ་ལ་ཡ་མཚན་ཉིད་གྲྭ་ཚང་དང་སྔགས་པ་གྲྭ་ཚང་གཉིས་རེད་པ། མཚན་ཉིད་གྲྭ་ཚང་དང་སྔགས་པ་གྲྭ་ཚང་གཉིས་རེད་པ། བྱས་ནས་འོ་ཁོ་རང་ཚོ་སྔགས་པ་གྲྭ་ཚང་ཁོ་རང་ཚོ་ཡང་མཚན་ཉིད་གཞུང་མ་ཟིན་པ་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་རང་ཚོ་གྲོང་ཆོག་ལ་མ་གི་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་གྲོང་པའི་ཨ་ཕ་ཨ་མ་དེ་འདྲ་གིས་ཅིག་ད་གདན་ཞུ་དང་དེ་འདྲའི་སྐོར་ལ་ཡང་བཀའ་འདྲི་འདྲ་ཞུ་གི་ཡོད་མེད་འགྲོ། བཀའ་འདྲི་ཞུ་ཙང་ནས་ཁོ་རང་ཚོར་ལན་སྐྱོན་ཡ་མེད་པ་བྱས། ཨེ་ནི་གྲོང་པའི་ཨ་ཕ་ཨ་མ་ཚོ་ལ་ཡང་དཔེ་ཆ་ཁྲིད་རྒྱུ་མི་འདུག་ང་ཚོ་ངོ་ཚ་པོ་བཟོ་གི་ཟེར་ཏེ་དེ་འདྲ་ཟེར་ས། ཡ་གི་སྒྲུབ་ཅིག་གོ་བ་རེད། ཕལ་ཆེར་སེར་སྨད་ཀྱི་གྲྭ་རྒྱུན་ཡིན་ན་གཅིག་རེད། མི་དེའི་དཔེ་ཆ་བལྟས། ཨེ་ནི་དེ་ནས་ཕ་ཡུལ་ཕར་ཕྱིན་བྱས། བོད་ཀྱི་ཕ་ཡུལ་དགོན་པ་ལ་ཡ་དཔེ་ཆ་ཁྲིད་ཡ་འདྲ་བྱས་པ་འདྲ་འདུག་ག་ཨེ་ནི་དཔེ་ཆ་ཁྲིད་ཙ་ནས། དེ་དགོན་པའི་ནང་གི་ཡང་ཅིག་དཔེ་ཆ་མ་ཟིན་མཁན་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཏོག་ཙམ་མ་མཉེས་པ་གནང་གི་ས། ང་ཚོ་དགོན་པ་ཨེ་ནི་ད་མཐུན་རྐྱེན་དེ་གྲོང་ཆོག་རྒྱུགས་ནས་འཚོགས་དགོས་རེད། ཨེ་ནི་གྲོང་ཆོག་རྒྱུགས་ས་ལ་ཡ། སྔགས་ཀྱི་ཆོ་ག་བཏོན་ནས་ཨེ་ནི་གྲོང་ཆོག་རྒྱུག་ཡ་མ་གཏོགས། ཨེ་ནི་གྲོང་ཆོག་གདན་འདྲེན་ཞུ་མཁན་ཚོས་རྟགས་གསལ་གཏང་ག་ཡོང་རོགས་བྱེད་ཟེར་མཁན་སུ་གཅིག་མི་འདུག་ག་བྱས་ཙང་ག་དེ་འདྲ་ཡིན་དུས་ཨེ་ནི་དེ་རྟགས་གསལ་ལབ་ནས་དགོས་པ་གང་ཡང་མི་འདུག་ཟེར་ནས་དེ་འདྲ་ཟེར་གྱི་འདུག་དང་ལེན་བྱེད་ཀྱི་མི་འདུག་ཨེ་ནི་ཚུར་ཡོང་བ་ཡིན་ས། ད་ག་པར་བྱོན་ན་འདི་སྙིང་རྗེ། གྲྭ་པ་གཉིས་ང་དེ་འདྲ་ཐུག་སོང་། ད་ལོ་ཕལ་ཆེར་ཁ་ཤས་ཤིག་གོང་ལ་རེད། བྱས་ཙང་ད། དེ་ཚོའི་གྲས་དེ་ང་ཚོ་རྗེས་ལུས་ཀྱི་རྣམ་པ་གསལ་པོ་ཞེ་པོ་ཞིག་འདུག་ག་ད་ཁོ་རིམ་པས་རིམ་པས་ང་ཚོ་འགྱུར་བ་རུ་འགྲོ་བསྡད་ཀྱི་ཡོད་རེད། ད་དེ་རྒྱ་གར་ཆ་བཞག་ནས། ང་ཚོ་སྤོ་རྨོ་ཚོས་ད་ཅིག་སློབ་ཁྲིད་བྱེད་རོགས་ཅིག་བགྲོ་གླེང་བྱེད་རོགས་དེ་འདྲའི་འགོ་བཙུགས། ད་ལ་དྭགས་ལ་ཡ་ཁྱེད་རང་ཚོ་སྤོ་ལགས་རྨོ་ལགས་དེ་འདྲའི་གི་གདན་ཞུའི་སྐོར་འདྲ་དྲི་བ་དྲིས་ལན་བྱས་ཞེ་དྲག་ཡག་པོ་འདུག་མེད། དངོས་གནས་ཡག་པོ་རེད་པ་ད། ད་བྱས་ཙང་དེ་འདྲ་ཡིན་དུས། ང་ཚོ་ད་སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་ཟེར་ན་དགེ་འདུན་གྱི་སྡེ་ལ་རག་ལས་པ་ཡིན་གསུང་གི་ཡོད་རེད་དེ། དེའི་ཚེ་དེའི་དུས་ཀྱི་བཤད་སྲོལ་ཞིག་རེད་ཤག་མ་གཞི་རེད་ད་རེད། ཡིན་ནའི་ད་སངས་རྒྱས་ཀྱི་བསྟན་པ་ཟེར་དུས་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་རེད། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་དགེ་འདུན་རྐྱང་རྐྱང་གིས་འཛིན་ཡ་མ་རེད། ཁྱིམ་པ་ཕོ་མོ་ཚོས་ཆོས་དད་མེད་ན་ད་ག་རེད། ཆོས་དད་ཡོད་ན་ད་ལུང་རྟོགས་ཀྱི་བསྟན་པ་ཁྱིམ་པ་ཕོ་མོ་ཚོས་འཛིན་དགོས་ཡ་ཅིག་རེད་བ། ཇི་ཙམ་གྱི་སྤྱི་ཚོགས་ཁོའི་ནང་ལོགས་ལ་ཅིག་སྔོན་ལ་རྟོགས་པའི་བསྟན་པ་ཡོང་བ་ལ་ལུང་གིས་བསྟན་པའི་སྒོ་ནས་གོ་བ་ཆགས་པ་ཅིག་དང་ཡིད་སྨོན་སྐྱེ་ཡ་ཅིག་དགོས་རེད་བ། དེ་མེད་ན་རྟོགས་པའི་བསྟན་པ་ཡོང་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ཁ་ས་རང་ང་ག་ཡིན་སུས་ནས་སྐད་ཆ་བྱུང་ང་དེ། སྐད་ཆ་བྱུང་ཁ་ས་ཡིན་ན་ཁྱེད་གཉིས་ཀ་ནས་ཅི་རེད། ད་ང་ཚོ་འདི་དགོས་ཀྱི། ཐོག་མར་རབ་བྱུང་སྒྲུབ་པའི་ཁ་ཐུག་ནས་ཅིག་དངོས་གནས་བྱས་ན། རབ་བྱུང་སྒྲུབ་མཁན་རབ་བྱུང་ག་ཚོད་ཕ་གིའི་བསྒྲུབ་བྱ་འདི་ཡི་འདི། ཕ་གིའི་ངེས་འབྱུང་ངོ་སྤྲོད་གནང་ཡ་དེ་ཚོ་གྲས། རབ་བྱུང་སྒྲུབ་པའི་ཁ་ཐུག་དེ་ཅིག་མར་ངོ་སྤྲོད་རུ་བིས་གནང་བཞག་པ་འདི་མ་ཡིན་པ། རབ་བྱུང་སྒྲུབ་མཁན་འདི་ཡི་འདི་བདུན་ཕྲག་གཅིག་ཙམ་རིང་ལ་ཡ་ཅིག་ཕ་གིའི་འཛིན་གྲྭ་རུ་ཅིག་ཚོགས། ཨེ་ནི། བདེན་བཞིའི་རྣམ་གཞག་ངོ་སྤྲོད་ཅིག་བྱས། ཨེ་ནི། དེར་ཁ་སང་ཚན་རིག་པ་དེ་འདྲ་བྱེད་ཀྱི་འདུག་བ། ཨ་མི་རི་ཀ་ལ་ཡ། ཅིག་བྱམས་བརྩེའི་སྐོར་ལ་ཡ། ཅིག་བདུན་ཕྲག་གསུམ་ཙམ་རིང་ལ་ཡ་ཨེ་ནི། སྔོན་ལ་མར་སློབ་ཁྲིད་རུ་བྱས། ཅིག་བྱམས་བརྩེ་སྒོམ་ན་ཕན་ཡོན་ག་རེ་ཡོད་པ། དེ་འོ་དེ་དུ་མ་འགྲེལ་བཤད་རུ་ཅིག་བརྒྱབ། ངོ་སྤྲོད་རུ་ཅིག་བྱས། དེ་ནས་བདུན་ཕྲག་གསུམ་དེའི་རིང་ལ་ཡ་ཉིན་རེ་ཉིན་རེ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཅིག་བྱམས་བརྩེ་སྐོར་ལ་ཅིག་དམིགས་རྣམ་རུ་བསྐྱངས་བྱས་ཅིག་སྒོམ་རུ་བརྒྱབ། འདུག་ཟེར་ནས་ཁྲིད་འདུག་ག་ང་ཚོས་འདི་འདྲ་དགོས་ཡ་རེད་ཤག་ཅིག་རབ་བྱུང་མ་གྲུབ་གོང་ནས་སྔོན་ལ་བདུན་ཕྲག་གཅིག་ཙམ་རིང་ལ་ཡ་བསླབ་བྱ་དེ་མར་ངོ་སྤྲོད་ཞིག་བྱས། གཙོ་བོ་གཙོ་བོ་ངེས་འབྱུང་གི་ངོ་སྤྲད་པ་ལ་ཡ་ཨེ་ནི་བདེན་བཞིའི་རྣམ་གཞག་གི་ཐོག་ནས་མར་ཅིག་གང་ལྟར་ད་ང་ཚོ་ངེས་པར་འབྱུང་དགོས་ཡག་གི་རྒྱུ་མཚན་དེ། ད་འདུ་བྱེད་ཀྱི་སྡུག་བསྔལ་ངོ་སྤྲོད་བྱས་ནས། འོ་ད་དེའི་ཐོག་ནས་མར་བྱས་ནས། ཨ་ནི་གང་ལྟར་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། སྡུག་བསྔལ་ཤེས་པར་བྱ་ཟེར་གསུངས་བཞག་དེ་འདུ་བྱེད་ཀྱི་སྡུག་བསྔལ་རེད། འོ་དེ་མར་ངོ་སྤྲོད་བྱེད་འདུག་ཟེར་ནས། ཅིག་བདུན་ཕྲག་གཅིག་རིང་ལ་ཡ་ཅིག་ཆོས་ཐུན་རུ་ཅིག་ཆུ་ཚོད་ཕྱེད་ཀ་ཙམ་ཅིག་ཁོ་རང་ཚོ་སྔོན་ལ་བགྲོ་གླེང་ཅིག་བྱས། པའི་ཆུ་ཚོད་གཅིག་ཙམ་ཞིག་བྱས་ན་བགྲོ་གླེང་ཅིག་བྱས། ངོ་སྤྲོད་ཅིག་བྱས། ཨ་ནི་ཏོག་ཙམ་ཁོ་རང་ཚོ་ཞིག་བསམ་བློ་གཏོང་ཡག་རུ་ཅིག་བྱུང་ན། ཨ་ནི་དངོས་གཞི་རབ་བྱུང་གྲུབ་པའི་ཁ་ཐུག་ལ་ཡ་ཅིག་ཐར་པ་ཟེར་ཡ་དེ་འདྲ་ཞིག་ཡིན་ད་བསམ་པ་རུ་ཅིག་བསམ་བློའི་ནང་ལ་རོབ་ཙམ་ཤར་བྱུང་བ་ཡིན་ན། དེ་ཡག་པོ་མི་འདུག་གས། ང་དེ་འདྲ་དྲན་འདུག་ཨ། དེ་བྱབ་འདུག་མི་འདུག་ཁྱེད་རང་ཚོ་བལྟས་ན་བྱབ་ཡོད་པའི་བཟོ་ཞིག་འདུག་ད་བྱབ་མི་འདུག་ག་ག་འདྲ་འདུག་ག་འདྲ་འདུག་དབྱིན་ཇིའི་སྐད་ཟེར་དུ་མ་སོང་ནས་ཁྱེད་རང་ཚོ་ཡེ་སི་ཡིན་པ་ནོ་ཡིན་པ། ཡེ་སི། དེ་ང་ཚོ་བསམ་བློ་བཏང་དགོས་ཏེ། ད་སྤུས་དག་རུ་བཏང་དགོས་འདུག་གཞན་གྲྭ་ཆས་གོན་ཐུབ་ཙམ་བྱས། རྟགས་ཆ་ལུགས་བསྒྱུར་ཐུབ་ཙམ་ཅིག་མ་གཏོགས་བསམ་བློ་དེ་ཚེ་འདི་ག་རང་སྒང་ལ་ཕྱིན། ཨ་ནི་གྲྭ་པ་ཟེར་ལབ་དུས་ཙ་ནས་ལྟོ་གོས་བཙལ་སའི་བཟོ་འདྲ་ཅིག་མ་གཏོགས་གལ་ཆེ་མེད་དེ་ངས་བཟོ་འདྲ་ཅིག་ཨ་ནི་དཔེ་ཆ་ལྟ་ཡ་དེ་ཅིག་དགེ་བཤེས་མིང་ཞིག་ཐོན་པ་ཡིན་ན། ཨ་ནི་བླ་མ་བཟོད་པའི་སྐུ་མདུན་ལ་བཅར་བྱས། ད་ང་ཆོས་ཚོགས་གཅིག་གི་དགེ་རྒན་གཏོང་རོགས་བྱེད་ཟེར་ནས་ད་ལབ་ཡ་བཟོ་འདྲ་ཅིག་ཨ་ནི་དེ་ཡག་པོ་གང་མི་འདུག་ག་ད་དེ་འདྲ་ཡོང་གི་འདུག་ག་དངོས་གནས་ཟེར་བ། དེ་ཁྱེད་རང་ཚོ་དེ་ནས་ཡིག་ཆ་བཟོས་ནས་ཁྲིམས་ཀྱི་གཏན་འབེབས་བྱས་ནས་ཕན་ག་གེ་ཡོད་མ་རེད། དོ་བདག་སོ་སོའི་སེམས་ཀྱི་ནང་ལོགས་ལ་ཡ་འགུལ་སྐྱོད་ཅིག་ཐེབས་ནས། ཨེ་ནི་འགྱུར་བ་ཅིག་འགྲོ་གི་རེད་མ་གཏོགས། དེ་ནས་མར་པའི་ག་སོག་རེད་པའི་བཅའ་ཡིག་རུ་པའི་རྫིག་པོ་རུ་ག་ཚོད་བཟོས་པ་ཡིན་ནའི། ཨེ་ནི་བཅའ་ཡིག་ཞེ་དྲག་རྫིག་པོ་བཟོས་པ་ཡིན་ན་གྲྭ་ཆས་དེ་ཕུད་བྱས་མཆོང་འགྲོ་གི་རེད། ཨེ་ནི་བཅའ་ཡིག་ག་རེ་ཞུ་ཨ། རེད་བ་ཡ། ང་རང་ཚོ་ཁྲིམས་253ལ་ཡ་སེམས་ཀྱི་ནང་ནས་དོ་སྣང་གང་མེད་ན། ད་ཁྲིམས་253དེ་ཞུ་ཨ་ཟེར། ཨེ་ནི་སྐྱ་ཆས་ཤིག་གོན་བྱས་ཐོན་འགྲོ་གི་འདུག་ག་ད། རེད་བ་ཡ། ཙ་དེ་འདྲ་ཡིན་དུས་དེ་འདྲ་ང་ཚོ་ཅིག་གང་ལྟར་དགོངས་པ་བཞེས་དགོས་ཅིག་རེད་ཤག་ལོ་གཅིག་ཅིག་ང་དེ་བློ་གསལ་གླིང་གི་བླ་མ་ཅིག་ཡོད། མི་རང་བོད་ལ་ཡ་ཅིག་ཕྱིན་པ་ཡིན་ན་མ་རེད། ཅིག་ཕྱིན་པ་ཡིན་ན་ཅིག་བྱས་ནི། ཁོང་ང་ཉི་མ་ཅིག་ང་དེ་ས་ད་ལོ་མང་པོའི་གོང་ལ་རེད། ང་ཚོས་དེ་བོད་ལ་ཡ་ད་མི་གྲྭ་རྒྱུན་ཁ་སོགས་དེ་ནས་ཚུར་སློབ་གཉེར་གནང་བ་བོད་ལ་ཕེབས་ཀྱི་ཡོད་རེད། དེ་ཚོའི་གྲས་ལ་ཅིག་དགེ་ཚུལ་སློང་སྒྲུབ་ཡ་དེ་ཚོའི་གྲས་དེ་ཁོ་རང་ལག་ཁྲིད་རུ་ཅིག་བྱུང་རོགས་བྱས་ན་ཡག་པོ་ཞེ་པོ་ཅིག་ཡོང་ཨ། ང་དེ་འདྲ་བསམ་འཆར་བཤད་སོང་། དེ་བདེན་པ་རེད་འདུག་ག་བསྙེན་རྫོགས་སྡོམ་པ་འབོགས་ཆོག་ང་ཚོ་ད་ཕུར་ལྕོག་བྱམས་པ་རིན་པོ་ཆེས་མཛད་བཞག་པ། འོ་ད་དེ་ལག་པར་འཁྱེར་ཡ་ཡོད་པ་ཙམ་མ་ཡིན་པས། ཁོ་གང་ལྟར་ཅིག་ང་ཚོ་མཐོང་བ་བརྒྱུད་པའི་ཕྱག་ལེན་རུ་ནམ་རྒྱུན་ཡོད་བསྡད་པ་དེ་ཚོ་གྲས་ཡང་ཁོ་ཚོ་ཅིག་ཁོ་ར་དེང་སང་ང་ཚོ་ཟབ་སྦྱོང་ཟབ་སྦྱོང་ཟེར་ཞིག་བཤད་འདུག་ག་བྱས་ཙང་འོ་དེ་འདྲ་ཡང་ཁོ་ར་ཅིག་མཐོང་བ་བརྒྱུད་པའི་ཕྱག་ལེན་དེ་ཟབ་སྦྱོང་བཟོ་འདྲ་དེ་འདྲ་ཅིག་དགོས་ཡ་ཞིག་རེད་ཤག་དེ་ཚོ་གྲས་དེ། བྱས་ཙང་འོ་དེ་འདྲ་ཡིན་དུས་ཙང་ནས་འོ་ད་ང་ཚོ་གང་ལྟར་ད་རྒྱ་ཆེའི་མང་ཚོགས་དེ་ཅིག་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་གི་སྤྱི་ཚོགས་ཤིག་བཟོ་ཐུབ་ན་བསྟན་པ་གནས་ཀྱི་རེད། མང་ཚོགས་སྤྱི་ཚོགས་དེ་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་མེད་པ་བྱས་བྱས་རྨོངས་དད་བྱས། ཨེ་ནི་སྤུ་གུ་དེ་དེ་དེང་དུས་ཀྱི་སློབ་སྦྱོང་ཅིག་འདུག་ཐོན་ཡོང་དུས་ཙང་ནས་རྨོངས་དད་དེ་ཡིད་མ་འཕྲོག་ཆོས་ཀྱི་གོ་རྟོགས་གཏིང་ཟབ་ཅིག་ཡང་མ་བྱུང་། དེ་འདྲ་ཅིག་གི་ངང་ནས་ཨེ་ནི་རིམ་པས་རིམ་པས་ཀྱི་ཆོས་དད་ཉམས་འགྲོ་ཏན་ཏན་ཆགས་ཀྱི་རེད། ཨེ་ནི་སྤྱི་ཚོགས་ཁོ་རང་ཆོས་དད་ཉམས་ན། ཨེ་ནི་དགེ་འདུན་པ་ཡོང་ཡ་ལྟག་ཆུ་ཆད་པའི་རྫིང་བུ་རང་ཆགས་འགྲོ་གི་རེད། དཔེར་ན་ང་རང་ཚོ་གཞིས་ཆགས་ཁག་ནང་ལོགས་ནས་བར་སྐབས་བ་ད་ཅིག་གི་དགོན་པ་ལ་ཅིག་གི་སྒྲིག་ཞུགས་བྱས་ནས་དཔེ་ཆ་ལྟ་མཁན་ད་དེ་འདྲ་བྱེད་མཁན་ག་རུ་ཉུང་ཉུང་རེད་འདུག་ག་འགོ་སྟོད་ང་ཚོ་ད་གཞིས་ཆགས་ཐོག་མར་ཚུགས་འགྲོ་དེ་བ་ད་ཅིག་གདན་ས་གསུམ་མ་རྒྱ་གར་ལྷོ་ཕྱོགས་ལ་ཐོག་མར་སྤོས་པའི་སྤོས་འགྲོ་ཁ་ཐུག་དེ་བ་ལ་ཡ་གཞིས་ཆགས་རང་གི་སྤུ་གུ་དེ་འདྲས་ད་གྲྭ་སར་ཞུགས་ནས་དཔེ་ཆ་བལྟས་ནས་ཡོང་གི་ཡོད་རེད། བར་སྐབས་དེ་ཞེ་དྲག་ཉུང་རུ་ཕྱིན་འདུག་ག་ད་ཁོ་ཚོ་ཅིག་སློབ་སྦྱོང་གོ་སྐབས་དེ་ཡག་རུ་ཕྱིན། སློབ་སྦྱོང་ཐོན་ནས་མཐོ་རིམ་སློབ་གྲྭར་འགྲོ་ཡག་གི་གོ་སྐབས་མང་དུ་ཕྱིན། ད་འདུག་ཕྱིན། དེ་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་དང་ང་ཚོ་དགོན་པའི་ཅིག་བཤད་གྲྭ་ཁག་ཚོའི་འབྲེལ་བ་དེ་ང་ཚོ་ཏན་ཏན་ཅིག་འདང་གི་མི་འདུག་འཐུས་ཤོར་ཕྱིན་ཤག་ད་དེ་འདྲ་ཡིན་ཙང་ཁ་སང་ངས་མི་གི་རྒྱ་གར་ལྷོ་ཕྱོགས་ལོག་ཡ་དེ་རེད། ཅིག་དགོན་པ་ས་དེ་ག་ས་ཆུ་དེ་གཞིས་ཆགས་ནང་གི་སློབ་ཕྲུག་ཕོ་མོ་གང་ཡིན་ནའི་གང་ལྟར་དབྱེ་བ་མེད་པ་བྱས་བྱས་ཅིག་དཔེ་ཆ་ཁྲིད་ཡག་ཡོད་བསྡད་པ་ཅིག་དང་། ད་རིགས་ལམ་ཁྲིད་ཡག་ཡོད་བསྡད་པ་ཅིག་དང་། ཨེ་ནི་དེ་ནས་ཡང་ཅིག་ཆོས་རའི་ནང་ལ་ཅིག་ཡང་དུས་ཚོད་རུ་ངེས་ཅན་ཅིག་ལ་ཅིག་ཡང་ཚོགས་ཡག་སོགས་བྱུང་བ་ཡིན་ན་ཁོ་ཚོ་སེམས་ནང་ལོགས་ལ་ཡང་ཅིག་སྤྲོ་བ་རུ་ལ་ཡང་ཅིག་ཨེ་ནི་ག་ལེ་ག་ལེ་ལ་ཡ། ད་ངས་རིགས་ལམ་གྱི་ཐོག་ནས་འགྲོ་ཡ་དེ་ངས་ད་ཡག་པོ་ཞིག་སྦྱངས་བསམ་པའི་ཅིག་སེམས་ལ་ཡ་པའི་ག་སོགས་བོད་ཀྱི་ཡིད་འཕྲོག་པར་བྱུང་བ་ཡིན་ན། ཨེ་ནི་རིམ་པས་རིམ་པས་ཀྱི་གྲྭ་ས་ལ་ཞུགས་ཡ་ཅིག་ཏན་ཏན་མང་རུ་འགྲོ་ཡ་ཏན་ཏན་ཡོང་གི་རེད་བསམ་གི། ས་ཁོ་ད་དུས་ཚོད་དེ་དཔེ་གལ་ཆེན་པོ་རེད་ཤག་